ཚང་མ་ལོ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། དེ་རིང་ང་ཚོའི་བརྗོད་གཞི་གནས་ལུགས་གཏན་ལ་འབེབས་པ། ཡང་ན་ཁྱེད་རང་གི་ལྟ་བ་གཏན་ལ་འབེབས་པ། ཡང་ན་སྟོང་ཉིད་གཏན་ལ་འབེབས་པ། ག་རེ་ལབ་ནའི་འགྲིག་འདུག་བརྗོད་གཞི་འདིའི་སྐོར་ལ་འགྲེལ་བརྗོད་ཐུང་ཐུང་ཅིག་བྱེད་ཡ་ཐབས་ཤེས་བྱེད་ཀྱི་ཡིན། ཡིན་འདི་ཡང་ནི་ད་ལྟ་བརྗོད་གཞི་འདི་རྒྱལ་སྲས་ལག་ལེན་37། རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་ལག་ལེན་37ལ་ནི་ང་ཚོས་རྒྱལ་སྲས་ལག་ལེན་37ཡོད་རེད་བ། དེའི་ནང་གི་རྩ་བ་གཅིག་རྩ་བ་འདི་འཁྱེར་ཡོང་ནས་ཨ་ནི་གནས་ལུགས་གཏན་ལ་འབེབས་པ་ལབ་ན་ག་འདྲ་ཅིག་ལབ་ཀྱི་ཡོད་རེད། ཡང་ན་སྟོང་ཉིད་གཏན་ལ་འབེབས་པ་ལབ་ན་ག་འདྲ་ཅིག་ལབ་ཀྱི་ཡོད་མེད་དེ་ང་ཚོས་ལྟ་གི་ཡིན་ད། རྒྱལ་སྲས་ལག་ལེན་37མའི་རྩ་བ་འདི་འདི་ཆགས་བསྡད་ཡོད་རེད། མར་གཅིག་ཀློག་གི་ཡིན། ཇི་ལྟར་སྣང་བ་འདི་དག་རང་གི་སེམས། སེམས་ཉིད་གདོད་ནས་སྤྲོས་པའི་མཐའ་དང་བྲལ། དེ་ཉིད་ཤེས་ནས་གཟུང་འཛིན་མཚན་མ་རྣམས། ཡིད་ལ་མི་བྱེད་རྒྱལ་སྲས་ལག་ལེན་ཡིན། ད་འདི་རྒྱལ་སྲས་ལག་ལེན་37མའི་ནང་གི་རྩ་བ་གཅིག་ཆགས་བསྡད་ཡོད་རེད། རྩ་བ་འདི་ཡི་ད་ཚིག་རྐང་རེ་རེ་བྱས་ནས་དོན་དག་ག་རེ་ལབ་ཀྱི་ཡོད་མེད་རེ་རེ་བྱས་ནས་འགྲོ་རྗེས་ང་ཚོས་གནས་ལུགས་གཏན་ལ་ཕབ་པ་ལབ་ན་ག་འདྲས་ཅིག་ལབ་ཀྱི་ཡོད་མེད་དེ་ཧ་གོ་བ་བྱེད་ཀྱི་ཡིན་ད། ཐོག་མར་ཚིག་རྐང་དང་པོ་འདི། ཇི་ལྟར་སྣང་བ་འདི་དག་རང་གི་སེམས་ལབ་རེད་བ། ད་འདི་ག་རེ་ལབ་ཀྱི་ཡོད་རེད། ཇི་ལྟར་སྣང་བ་ལབ་ན། ཁྱེད་རང་གིས་ག་འདྲས་ཅིག་ག་འདྲས་ཅིག་ལབ་ཀྱི་ཡོད་རེད། ཇི་ལྟར་ལབ་པ་ཡིན་ན། སྣང་བ་ལབ་ན་མཐོང་བ། ག་འདྲས་ཅིག་མཐོང་བ་ཡིན་ནའི། ཡུལ། དཔེར་ན་བུ་མོ་ཅིག་ཡིན་པ་ཆ་བཞག་ན། བུ་མོ་སྙིང་རྗེ་མོ་ཅིག་མཐོང་བ། ཡང་ན་བུ་མོ་དེ་མདོག་ཉེས་པོ་ཅིག་མཐོང་བ། རེད་བ། ག་འདྲས་ཅིག་མཐོང་བ་ཡིན་ནའི་ལས། ཡིན་ན་ཡང་སྒྲ། སྒྲ་ཁ་ཤས་སྙན་པོ། སྒྲ་ཁ་ཤས་དཔེ། ག་རེ་སྙན་པོ་མེད་པ་རེད་བ། སྒྲ་དེ་གོ་དུས་ཙམ་པ་རྣ་བ། སེམས་འཁྲུག་འགྲོ་ཡ་དེ་འདྲས་ཀྱི་ད་སྒྲ་མི་སྙན་པ་ལབ་རེད་བ། དེ་འདྲས་ཀྱི་ང་ཚོས་ག་འདྲས་ཅིག་མཐོང་གི་ཡོད་ནའི་ག་འདྲས་ཅིག་སྣང་གི་ཡོད་ནའི། དེ་ཚོ་ཚང་མ་ག་རེ་བཟོས་བཞག་པ་རེད། ང་རང་ཚོའི་སེམས་ལ་སྣང་བ་ཙམ་རེད། ཡུལ་ཁོ་རང་ངོས་ནས་དེ་འདྲས་ཅིག་གྲུབ་བཞག་ཡོད་མ་རེད་ལབ་ཀྱི་ཡོད་རེད་བ། འདི་ག་རེ་ལབ་ཀྱི་ཡོད་རེད། དཔེ་བཞག་པ་ཡིན་ན། ད་གིན་ངས་བུ་མོ་བཞག་སོང་བ། ད་དཔེར་ན་བུ་མོ་སྙིང་རྗེ་མོ་ཅིག་ལམ་ཁ་ནས་སླེབས་བསྡད་ཡོད་པ་ཅིག་ང་ཚོས་མཐོང་བ་ཡིན་ན། ང་ཚོས་ག་རེ་བསམ་གྱི་རེད། ཨ་བུ་མོ་སྙིང་རྗེ་མོ་ཅིག་སླེབས་སོང་། བུ་མོ་ལོ་ཆུང་ཆུང་སྙིང་རྗེ་མོ་སྐྲ་རིང་པོ་ད་ག་རེ་ཡིན་ནའི་དེ་འདྲའི་སྙིང་རྗེ་མོ་ཅིག་སླེབས་སོང་། བུ་མོ་དཔེ་ལོ་ཆུང་ཆུང་ཡིན་ས་རེད་བསམ་བསམ། དེ་འདྲས་ཀྱི་བསམ་བློ་ཅིག་སླེབས་པ་འདི་ང་རང་ཚོའི་སེམས་པ་གིས་བཟོས་བཞག་རྒྱུ་རེད། བུ་མོ་སྙིང་རྗེ་མོ་འདི་གིས་ཁོ་རང་ངོས་ནས་ཚུར་ལོ་ཆུང་ཆུང་ཡིན་པ་དང་ཨ་ནི་སྙིང་རྗེ་མོ་ཅིག་ཡིན་པ་ཅིག་གྲུབ་བཞག་ཡོད་མ་རེད་ལབ་ཀྱི་ཡོད་རེད། ག་འདྲས་རེད་ལབ་པ་ཡིན་ན། བུ་མོ་འདི་ལས་ལོ་ཆུང་བ་ཅིག་གིས་བུ་མོ་འདི་མཐོང་བ་ཡིན་ན། བུ་མོ་འདི་ལོ་ཆུང་བ་འདི་གིས། འདི་ལས་ལོ་ཆེ་བ་རེད་བ། བྱས་ཙང་ཨ་ནི་ཡང་བུ་མོ་འདི་ལས་སྙིང་རྗེ་བ་ཅིག་གིས་བལྟ་བ་ཡིན་ན། ཨ་ནི་བུ་མོ་མོ་རང་ང་ཚོས་ད་ལྟ་སྙིང་རྗེ་མོ་ཞིག་མཐོང་བ་འདི་ནང་བཞིན། མོ་རང་ལས་སྙིང་རྗེ་བ་ཅིག་གིས་དེ་འདྲ་མཐོང་གི་མ་རེད། བྱས་ཙང་དེ་ཚོ་ཚང་མ་ང་རང་ཚོའི་གི་ད་སྙིང་རྗེ་མོ་དང་སོ་སོ་ལས་མདོག་ཉེས་ཡང་ན་ག་འདྲ་ཡིན་ནའི། ཡུལ་དེ་གི་ཅིག་སོ་སོ་ངོས་ནས་དེ་འདྲ་ཅིག་གྲུབ་བཞག་ཡོད་མ་རེད། ང་རང་ཚོའི་གི་སེམས་པས་བཟོས་བཞག་པ་ཅིག་རེད། ང་རང་ཚོའི་སེམས་ལ་དེ་འདྲའི་ཅིག་སྣང་བ་ཙམ་རེད། མཐོང་བ་ཙམ་རེད་ལབ་ཀྱི་ཡོད་རེད། ཇི་ལྟར་སྣང་བ་འདི་དག་རང་གི་སེམས། ཚིག་རྐང་གཉིས་པ་དེ་ལ་འགྲོ་བ་ཡིན་ན། སེམས་ཉིད་གདོད་ནས་སྤྲོས་པའི་མཐའ་དང་བྲལ། སེམས་ཁོ་རང་ཡང་ང་རང་ཚོ་ད་ལྟ་སེམས་ནང་ལོགས་སེམས་སོ་སོ་ལ་དེ་ནི་སེམས་རང་ཉིད་ལ་དེ་འདྲས་ཅིག་སྣང་བ་རེད་མ་གཏོགས་ཡུལ་ཁོ་རང་དེ་འདྲས་ཅིག་ཡོད་མ་རེད་ལབ་ཡ་གི་སེམས་ཅིག་ཡོད་རེད་བ། སེམས་ང་རང་ཚོའི་སེམས་ཁོ་རང་ཡང་གདོད་ནས། གདོད་ནས་ལབ་པ་ཡིན་ན་དངོས་གནས་དང་པོ་ནས་ཐོག་མ་དུས་ནས་རེད་བ། དེ་འདྲས་ཐོག་མ་ནས་སྤྲོས་པའི་མཐའ་དང་བྲལ་བ་ཅིག་རེད། སྐབས་དེ་དུས་ད་སེམས་ཁོ་རང་གི་རང་བཞིན་གྱི་ ཐོག་མ་ནས་སྤྲོས་པའི་མཐའ་དང་བྲལ་བ་རེད་ལབ་དུས། སྤྲོས་པ། སྤྲོས་པ་ལ་ཡང་ད་དོན་དག་འདྲ་མིན་སྣ་ཚོགས་ཅིག་ཡོད་པ་འདྲ། སྐབས་དེ་དུས་ནི་ང་ཚོས་སྟོང་པ་ཉིད་མ་ཡིན་པ་ཅིག་སྣང་བ་དེ་ལ་སྤྲོས་པ་ལབ་ཀྱི་ཡོད་རེད། ད་ང་རང་ཚོ་ལ་དྲི་བ་སླེབས་ཀྱི་རེད་བ། སྟོང་པ་ཉིད་ལབ་ན་ག་རེ་རེད། སྟོང་པ་ཉིད་ད་འགྲེལ་བཤད་ཡག་པོ་རྒྱག་ཐུབ་མ་རེད་དེ་ལས། ད་སྟོང་པ་ཉིད་ལབ་དུས་ཙམ་པ། བརྟག་དཔྱད་བྱས་བྱས་བྱས་ང་རང་ཚོ་ཡིས་ད་བརྟག་དཔྱད་བྱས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 ་ནས་རྙེད་ཡ་མེད་སྐྱོ་ཅིག་རེད་བ། རྙེད་ཡ་མེད་སྐྱོ་ཅིག་ཡིན་པ་ཡིན་ན་དེ་འདྲས་ཅིག་ལ་སྟོང་པ་ཉིད་ལབ་ཀྱི་ཡོད་རེད་བ། ང་ཚོའི་དཔེར་ན་དཔེ་འདི་མང་པོ་ཡོད་རེད་བ། ཁྱེད་རང་ཚོས་གོ་མྱོང་ཡོད་ཀྱི་རེད། མཁའ་འགྲོ་ལ་ད་ངས་ད་མི་གཅིག་ཡིན་པ་བྱས་ཤག་རེད་བ། བསྟན་འཛིན་ལབ་ཅིག་བསྟན་འཛིན་འདི་ག་བ་ཡོད་རེད། མཛུ་གུ་བཙུགས་དང་ལབ་པ་ཡིན་ན། སྣ་ཁུག་ལ་མཛུ་གུ་བཙུགས་པ་ཡིན་ན། སྣ་ཁུག་འདི་བསྟན་འཛིན་རེད་པས་ལབ་པ་ཡིན་ན་བསྟན་འཛིན་མ་རེད། ཨ་ནི་བསྟན་འཛིན་གྱི་དཔྲལ་ཀོ་ལ་མཛུ་གུ་བཙུགས་པ་ཡིན་ན་འདི་བསྟན་འཛིན་རེད་པས་ལབ་ན་ཡང་འདི་བསྟན་འཛིན་མ་རེད། བསྟན་འཛིན་ཡོད་མ་རེད་པས་ལབ་པ་ཡིན་ན་བསྟན་འཛིན་ཡོད་མ་རེད་ལབ་ཀྱི་མ་རེད། བསྟན་འཛིན་ཡོད་རེད། ཡིན་ན་ཡང་བསྟན་འཛིན་འཚོལ་ག་འགྲོ་དུས་རྡོག་རྡོག་ཅིག་རག་ཡ་ཡོད་མ་རེད་བ། དེ་འདྲའི་ཅིག་ལ་ད་ང་ཚོས་མདོར་ན་སྟོང་པ་ཉིད་ལབ་དུས་ག་རེ་རེད། གཅིག་གིས་གཅིག་ལ་བརྟེན་ནས་གྲུབ་བཞག་པ་ཅིག་རེད་མ་གཏོགས་སོ་སོ་གཅིག་པོ་གཅིག་གིས་གྲུབ་བཞག་པ་ཅིག་ཡོད་མ་རེད་ལབ་ཀྱི་ཡོད་རེད་བ། ད་འདི་ད་ལྟ་འདི་ནང་ལོགས་ལ་སྟོང་པ་ཉིད་དང་སྤྲོས་པ་གཉིས་ལྡོག་ཕྱོགས་ཆགས་བསྡད་རེད། ཨ་ནི་ང་རང་ཚོའི་གི་སེམས་འདི་ཡང་ཐོག་མ་ནས་སྤྲོས་པའི་མཐའ་དང་བྲལ་བ་ཅིག་རེད། ད་འདི་སྐབས་དེ་དུས་ཚིག་རྐང་གཉིས་པ་འདི་གིས་འདི་ལབ་ཀྱི་ཡོད་རེད། ད་ཚིག་རྐང་གསུམ་པ་འདི་ག་རེ་རེད་དོ། དེ་ཉིད་ཤེས་ནས་གཟུང་འཛིན་མཚན་མ་རྣམས། དེའི་ནང་ལོགས་ལ་ཤེས་དགོས་ཡ། གཟུང་བ་དང་འཛིན་པ་ལ་གཉིས་འདུག་ཨ། གཟུང་བ་ལབ་པ་ཡིན་ན་ཡུལ། ཡུལ་ཡིད་དུ་འོང་བ་ཅིག་ཡང་ན་མི་སྡུག་པ་མདོག་ཉེས་པོ་ར། དེ་ཚོ་ཡུལ་དེ་ཚོ་ལ་ཨ་ནི་ད་དེ་ཚོ་གཟུགས་རེད་བ། ཡང་དྲི་ཡང་དྲི་ལ་དེ་སྒྲ། སྒྲ་དེ་ཚོ་ཡང་ཡུལ་རེད། གཟུགས་སྒྲ་དྲི་རོ་རེག་བྱ་དེ་ཚོ་ཡུལ་རེད། དེ་གི་ལྡོག་ཕྱོགས་ཡུལ་ཅན་ཡོད་རེད་བ། ཡུལ་ཅན་དེ་ཚོ་ལ་འཛིན་པ་ལབ་ཀྱི་ཡོད་རེད། ད་འདི་ནང་ལོགས་ཀྱི་ང་ཚོས་མཐོང་ཡ་དང་ད་མཐོང་མཁན་འགྲོ་དེ་འདྲའི་འགྲོ་ཅིག་ཆགས་འགྲོ་འདུག་བ། དེ་གཉིས་གཉིས་ཀ་ག་རེ་རེད། ཚིག་རྐང་བཞི་པ་འདི་ནས་ཧ་གོ་རེད། ཨ་ནི་ཡིད་ལ་མི་བྱེད་རྒྱལ་སྲས་ལག་ལེན་ཡིན། ད་ག་རེ་ལབ་ཀྱི་ཡོད་རེད། གཟུང་བ་དང་འཛིན་པ་དེ་ཚོ་ཚང་མ་ཡིད་ལ་བྱེད་ཡ་ཡོད་མ་རེད། ཨ་ནི་འདི་ག་རེ་ལབ་ཀྱི་ཡོད་རེད། ཚང་མ་བཏང་སྙོམས་བཞག་དགོས་རེད། ཡང་ན་གཉིས་མེད། བཏང་སྙོམས་དང་གཉིས་མེད་གཉིས་དོན་དག་གཅིག་པ་རེད། ཨ་ནི་སྟོང་པ་ཉིད་ཀྱི་རང་བཞིན་སྒོམ་དགོས་རེད། ང་ཚོས་གཟུང་བ་དེ་ཡང་སྟོང་པ་ཉིད་རེད། འཛིན་པ་དེ་ཡང་སྟོང་པ་ཉིད་རེད། ང་ཚོའི་སེམས་འདི་རང་བཞིན་གྱིས་འོད་གསལ་བ་ཅིག་རེད། སྤྲོས་པ་མཐའ་དག་དང་བྲལ་བ་རེད་བསམ་ཡག་ཅིག་དེ་འདྲས་ཅིག་སྒོམ་དགོས་རེད་ལབ། དེ་འདྲས་སྒོམ་ཞུ་མཁན་དེ་ལ་བྱང་ཆུབ་སེམས་དཔའ། བྱང་ཆུབ་སེམས་དཔའི་གི་ཉམས་ལེན་རེད། འདི་ང་ཚོས་ཡང་ཉམས་ལེན་དེ་འདྲས་བྱེད་ཡག་གི་སོ་སོས་ལག་བསྟར་བྱེད་དགོས་རེད་ལབ་ཀྱི་ཡོད་རེད་བ། འོ་ད་དེ་འདྲས་བྱས་རྗེས་ང་ཚོས་དེ་རིང་གི་ཚན་པ་འདི་དེ་ཙམ་ཡིན། བཀའ་དྲིན་ཆེ།